ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ད་ང་གཉིས་ཀྱིས་ཨ་ནི་བརྙན་ཐུང་འདི་ནང་ལོགས་ལ་ཡ་ཨ་ནི་རྣམ་པ་ཚོ་ལ་ཨ་ནི་ག་རེ་བྱས་ན་བས་ན་གཞས་ཅིག་འབུལ་ལམ་ཞུ་ཡ་ཡིན། གཞས་དེ་མིང་ལ་ག་རེ་ཤག་ལབ་ན་ང་ཚོ་ལ་རྒྱབ་སྐྱོར་ཡོད་རེད་ཤག་ཨ་ནི་གཞས་དེ་བཏང་ནི་སུ་རེད་ཤག་ཨ་མཆོག་གླུ་བ་ཕུལ་བྱུང་། གླུ་བ་ཕུལ་བྱུང་ལགས། ཨ་ནི་ཨ་མཆོག་འབྲོག་སྡེ་རྩྭ་ཐང་ཕྱུག་མོ་ནས་འཚར་ལོངས་བྱུང་བའི་གླུ་བ་ཕུལ་བྱུང་ལགས་ཀྱིས་ཨ་ནི་བཏང་པའི་ཨ་ནི་གཞས་དེ་ཨ་ནི་རྣམ་པ་ཚོ་ལ་འབུལ་ལམ་ཅིག་ཞུ་ཡ་ཡིན། གཞས་དེ་དངོས་གནས་མ་འདྲ་བ་ཞིག་འདུག་ཨ་མཆོག་རྩྭ་ཐང་འགྲོ་ལབ་ན། ཨ་མཆོག་རྩྭ་ཐང་ལབ་ན་ག་ད་ག་ཡོད་རེད་ཞུ་བ་ཡིན་ན་རེད་བ། ཨ་མཆོག་རྩྭ་ཐང་ལབ་ཡ་དེ་ག་ལ་ཡོད་རེད་ལབ་ན་ང་ཚོ་ཨ་ནི་ཨ་མདོ་རྔ་བ་ཡོད་རེད་བ། ཨ་མདོ་རྔ་བ་ནས་ཚུར་སླེབས་པ་ན་ཨ་ནི་ཨ་མཆོག་ཚ་ཉི་དགོན་སླེབས་རེད་བ། ཨ་མཆོག་ཚ་ཉི་དགོན་གྱི་ཨ་ནི་ད་དུང་ཚུར་ཞིག་སླེབས་པ་ན་ཨ་ནི་ཨ་མཆོག་གི་ཨ་ནི་ད་ཨ་མཆོག་གྲོང་སྡེ་གཉིས་པ། ཨ་ནི་ཨ་མཆོག་ཧ་ར་མ་དང་ཨ་ནི་ཨ་མཆོག་ཧ་ར་མ་དང་ཨ་མཆོག་ཧ་ར་མ་དང་ཨ་ནི་ང་རང་ཕ་ཡུལ་མིང་དེ་མ་ཤེས་ཤི། ད་སྐལ་བ་མ་ད་སྐལ་བ་མ། གང་ལྟར་མ་ལྟར་ད་ང་རང་གི་ཕ་ཡུལ་གཅིག་པ་ཨ་མཆོག་ཕུལ་བྱུང་ལགས་ཀྱིས་བཏང་པའི་ཨ་ནི་གཞས་དེ་རྣམ་པ་ཚོ་ལ་འབུལ་ལམ་ཅིག་ཞུ་ཡ་ཡིན། ང་ཚོའི་ཕ་ཡུལ་སྐད་ལ་ཡ་ཨ་ཉི་བ་རོ་ལབ་ཀྱི་རེད། ད་གཞན་པ་ག་རེ་ལབ་ན་ང་དྲན་པ་མི་འདུག་ཨོ་ཡ། རྣམ་པ་ཚོ་ལ་གཞས་དེ་འབུལ་ལམ་ཞུ་ཆོག་པ་ཅིག་རོ། ལགས་སོ། གྲ་སྒྲིག་རེད། ཡབ། འཁོར་བའི་རྒྱ་ནག་པ། ཝེ། ཚིག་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 གཞས་ཚིག་དེ་ག་རེ་ལབ་ཤག་ལབ་ན་གཡོ་སྒྱུ་མགོ་བོ་འཁོར་བའི་རྒྱ་ནག་པ་ལབ་ཤག་གཡོ་སྒྱུ་རྐྱང་རྐྱང་བཏང་དེ་ནི་གི་རྒྱ་ནག་པ་ལབ་ཤག་ར། གཞས་ཚིག་ནང་འོ་དཔེ་བྲིས་འདུག་ཨ། ཨ་ནི་ད་མཛུབ་གུ་ནང་འོ་དཔེ་མཛུབ་གུ་ འདི་ཅིག་འདི་ཚོ་ག་འདྲ་ལེབས་སྐད། ད་འདི་དངོས་གནས་བདེན་དོན་འཚོལ་མཁན་གྱི་བོད་པ་ལ་ཨ་ནི་མཁས་པ་དེ་ཚོས་རྒྱབ་སྐྱོར་བྱེད་དགོས་རེད། རྒྱབ་སྐྱོར་ཇེ་མང་ཡིན། མང་རུ་མང་རུ་འགྲོ་གི་ཡོད། མང་རུ་མང་རུ་འགྲོ་དགོས་རེད། ད་དེའི་དོན་དག་ཤུགས་ཆེན་པོ་ཅིག་སྟོན་གྱི་འདུག་བོད་ནང་ཡོད་རྒྱུ་བོད་པ་ཅིག་གིས་ཨ་ནི་གཞས་དེ་འདྲ་འདྲ་ཅིག་བཟོས་དུས་ད་ཨ་ནི་སྒང་ལ་རྒྱ་མི་དེ་ཚོ་བརྙས་བཅོས་ག་ཚོད་བཏང་གི་ཡོད་མེད། བོད་པ་ལ་བདེན་པ་ཡོད་པ་དེ་ངོ་འཕྲོད། སོ་སོ་ངོ་འཕྲོད་ནས་ཨ་ནི་ད་ད་ལྟ་བདེན་དོན་འདི་སྒང་ལ་རྒྱབ་སྐྱོར་བྱེད་མཁན་ཨ་ནི་ད་རྒྱལ་ཁབ་གཞན་པ་དེ་ཚོའི་མང་རུ་མང་རུ་འགྲོ་གི་ཡོད། ཨ་ནི་སོ་སོ་ད་ཁོ་རང་གཞས་བཏང་ཡ་ལ་གདེང་ཚོད་སླེབས་འདུག་རེད། གདེང་ཚོད་དེ་རྒྱབ་སྐྱོར་དེ་གཅིག་རྒྱབ་སྐྱོར་དེ་སྤྲད་རྒྱུ་ཡི་གི་རྒྱུ་མཚན་གཅིག་ད་རེད་བསམ་གི་འདུག་ཡ། འོ་དེ་ད་གཞས་དེ་དངོས་གནས་གཟུགས་པོ་འདྲ་ཞིག་འདུག་ད། རེད་བ། ད་འདི་སྒང་ལ་ཡ་བོད་ནང་ལ་ཡོད་རྒྱུ་གི་བོད་མི་གཅིག་གིས་གཞས་དེ་འདྲའི་འདྲ་ཞིག་བཏང་རེད། མཛུབ་གུ་བཙུགས་གི་བཙུགས་གི་ཁོ་རྒྱ་ནག་པ་ལ་འདི་འདྲའི་སྐོར་བྲིས་འདུག་བ། ད་ལྟ་མགོ་སྐོར་བཏང་གི་འདུག་ཁྱེད་ཚོ་ཕྲ་མ་ཤེས་ཀྱི་འདུག་འགྲོ་ཡ། ཁྱེད་ཚོ་ཕྲ་མ་ཤེས་ཀྱི་འདུག་ཁྱེད་ཚོ་ཕྲ་མ་ཤེས་ནས་བསྡད་ལོ། ཨ་ནི་དྲང་བདེན་འདི་ཚོ་རྣ་བ་བཀབ་ནས་བསྡད་ལོ། ང་ཚོ་ལ་རྒྱབ་སྐྱོར་བྱེད་ནི་ཇེ་མང་ཡིན་ཟེར་འདུག་ཡང་མཚམས་མཚམས་ཡང་ང་ཚོ་རྒྱབ་སྐྱོར་བྱེད་ནི་ཇེ་མང་ཡིན་ལབ་ཙམ་པ་ཡང་ཚོར་བ་མ་འདྲ་རོ་ཅིག་སླེབས་འདུག་ད་རྟག་པར་ཅིག་རྒྱབ་སྐྱོར་ཅིག་ལ་རག་ལས་བསྡད་རྒྱུ་འདྲ་ཅིག་རེད་འགྲོ། དེ་འདྲའི་ཚོར་བ་ཡང་སླེབས་འདུག་དེ་ཡིན་ནའང་རྒྱབ་སྐྱོར་འདི་ དགོས་ཡོད་རེད། དགོས་ཡོད་རེད། ཨ་ནི་ཡིན་ད་མུ་མཐུད་ནས་འགྲོ་ཡིན་ད་ང་ཚོ། ལགས་སོ། ཕྱི་ཚུལ་གཟི་ཉམས་ལྡན་པའི་རྒྱ་ནག་པ། གཡོ་སྒྱུ་འགེབས་སྲུང་བྱེད་ད་དུང་དེ། ཨོ། ག་ལ་སོ་ཕྱི་ཚུལ། སྙིང་རྗེ་པོ་དེ་ནི་མང་པོ་ཡོད་རྒྱུ། དེ་ནི་བསྡད་ར། ཨ་ནི་ནང་ལོགས་ལ་རུལ་བསྡད་འདུག་ཨ། རྡོག་རྡོག་རེད་འདུག་ར། རེད། ཨ་འདི་དེ་ཨ་ནི་ཁྱོད་ཚོ་ཡི་བཀབ་ན་བཀབ་ཐུབ་ཡ་ཡོད་རེད་ལབ་ན། ཡོད་མ་རེད། ག་རེ་བྱས་ནས་དེང་སང་ག་རེ་གི་དུས་རབས་རེད། བརྡ་འཕྲིན་གྱི་དུས་རབས། ཨ་ནི་རྒྱ་ནག་ལ་དེ་འདྲ་ཡིན་ལ་ཞིག་ཡིན་ནའང་རྒྱ་ནག་གི་ངན་པ་འདུག་ད་ར། རྒྱ་ནག་སྔོན་ཆད་མེད་ཕ་ཡར་ཝོལ་དེ་ཞུ་དཀའ་ཡི་འདུག་རྒྱ་ནག་དངོས་གནས་ཨ་མ་ནང་ལོགས་དང་ཕྱི་ལོགས་ཀྱི་ཅིག་གནས་ཚུལ་དེ་ཚོ་ཡར་མར་བརྗོད་ར་ཚང་མ་ཞུ་བྱེད་ཀྱི་འདུག་ད་རྒྱ་ནག་ལ་ཁྱད་ད་མི་འདུག་དེ་ཡིན་ནའང་ད་དེང་སང་གོ་ལོ་བྷ་ལའི་ཟེ་ཤན་ར་བ། འཛམ་གླིང་དེ་འདྲའི་འགྱུར་བ་འགྲོ་དེ་གོ་རེད་ད། གཅིག་གང་ད་ལྟ་ཕུལ་བྱུང་གི་བྲིས་རྒྱུ་ནང་བཞིན་ཡོད་ད། གལ་སྲིད་ཡ་བརྡ་འཕྲིན་མེད་ན་ད་ཨ་ནི་རྒྱ་མིའི་སྐོར་ལ་ད་རྒྱ་མིའི་སྐོར་ལ་ཧ་གོ་མཁན་ཉུང་ང་ཡོད་རེད། རེད། ཨ་ནི་ཧ་གོ་རྒྱུ་ནང་ལོགས་ལ་ཨ་ནི་རྒྱ་མིའི་མགོ་སྐོར་བཏང་རྒྱུ་འགྲོ་ད་ཨ་ནི་ད་Belt and Road Initiative དེ་འདྲ་ཡོད་ར། ཨ་ནི་འོ་དེ་ཡག་པོ་འགྲོ་ཅི་ད་ཡོད་ད། ཡིན་ན་རྗེས་མ་རྒྱལ་ཁབ་དེ་འདྲ་བུ་ལོན་ནང་རྒྱལ་ཁབ་བུ་ལོན་ནང་འཛུལ་དགོས་རེད་ད། རེད། མི་ནང་མི་གཅིག་མ་རེད་ད། རྒྱལ་ཁབ་བུ་ལོན་ནང་འཛུལ་དུས་ད་རྒྱ་མིས་ད་ག་ག་གི་སྲིད་བྱུས་ངན་པ་ཅིག་བཏང་ནས་ཨ་ནི་ཅིག་མགོ་སྐོར་བཏང་ཡ་རེད་ཤག་ད་འདི་ཚོ་ད་གཞས་འདིའི་ལམ་ནས་སོ་སོ་ཅིག་གོ་བ་ལེན་ན་ལེན་ཡ་ཡོད་རྒྱུ་འགྲོ་ཅི་རེད་ད། རེད། འོ་དེ་ཨ་ནི་བརྡ་འཕྲིན་དེ་བེད་སྤྱོད་བཏང་ནས་ཨ་ནི་ད་རྒྱ་མིས་སྡུག་ཅག་བྱེད་རྒྱུ་དེ་ཚོ་མ་གསང་ཨ་ནི་རྒྱལ་ཁབ་ཡིན་ན་རེད། སོ་སོ་རོགས་པ་ཡིན་ན་རེད། ད་དེ་ཚོ་ལ་ལབ་ཨ་ནི་རྒྱ་མི་ལ་ད་ སྐད་བརྡ་མ་བཟོ་ན་མེ་སེ་ཇི་མ་བཟོ་ན་གསལ་པོ་གསལ་རྐྱང་ད་ཁྱེད་ཚོ་ག་རེ་ཕྱི་ལོགས་ལ་ད་འདི་ཡོད་ར་ཐོག་རྩ་ཆེན་པོ་བིལ་ཌིང་འདི་འདྲ་མང་པོ་བཙུགས་ཡོད་ད་རྒྱ་མི་འདི་ཚོང་ཆེ་ཤོས་ཅིག་ར། ད་ག་རེ་ཡིན་ན་འོ་འདི་འདྲ་ཡིན་ན་ཨ་ནི་ཁྱེད་ཚོ་རྫུན་མ་འདི་ཨ་ནི་དེ་ཚོའི་བཀབ་ཡ་ཡོད་རེད་ལབ་ན། བཀབ་ཐུབ་ཡ་ཡོད་མ་རེད། མིག་ག་རེ་རྫུན་རྐུབ་བཏུས་རེད་ལབ་ན། བརྡ་འཕྲིན་གྱི་རྫུན་རྐུབ། ཨ་ནི་འོ་དེ་བྱས་ཙང་བོད་པ་དེ་ཚོ་ཅིག་བརྡ་འཕྲིན་བེད་སྤྱོད་ཡག་སུ་བཏང་ཡ་ཅིག་ཨ་ནི་བརྡ་འཕྲིན་འདི་ནང་ལོགས་ལ་བོད་པ་ཕར་ཚུར་འཛིང་བསྡད་ན་ཨ་ནི་ཅིག་ཕུལ་བྱུང་གི་གཞས་དེ་ཆོ་མེད་ཀྱི་ཆགས་སོང་། རེད་བ། ཨ་ནི་ཅིག་གང་ང་རང་ཚོ་བྲོ་ཡ་མ་རེད་ར། རེད་འོ་ནས། འོ་དེ་བྱས་ཙང་བརྡ་འཕྲིན་དེ་བེད་སྤྱོད་ ཡག་པོ་བྱས་ནས་བཏང་རོགས་གྱིས། ཨི་ནི་མི་ནི་ནི་ཨི། བེད་སྤྱོད་ཡག་པོ་བྱས་ཅིག་བཏང་བྱེད་རོགས། གོ་སྐབས་དེ་ཡག་པོ་བྱས་ཅིག་ཟིན་བྱེད་རོགས། ཨ་ནི། བོད་རང་བཙན་དང་རང་དབང་རང་བཙན་དང་ཅིག་དབུ་མའི་ལམ་དང་དེ་འདྲའི་སྒང་ལ་ད་ཁྱོད་དུས་ཐོག་དེ་ཙམ་གྱི་མེད་པ་ཡིན་ན་ཡང་ཨ་ནི་སོ་སོའི་ངོས་ནས་ཅིག་མི་གཞན་པ་ལ་ཡང་ཨ་ནི་གནས་ཚུལ་ཕན་ཐོགས་ཆུང་བ་ཕན་ཐོགས་ཆེ་བ་དེ་ཚོ་ཨ་ནི་སྤེལ་རོགས་བྱེད། ཆོ་མེད་ཀྱི་རྫུན་མ་ཨ་འདྲའི་ཁ་མ་བརྒྱབ་ནས་བསྡད་མ་བསྡད། ཁ་ཤས་ཁ་ཤས་བོད་ཡིག་ཏིས་ཅིག་ཤེས་རྒྱུ་དེ་ཡིན་འདྲ་མི་འདྲ་ཚང་མ་ལས་དོ། ཨ་བོད་སྐད་གཙང་མ་སྐད་གཅིག་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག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 ་རྐྱང་རྐྱང་རེད་དོ། དེ་འདྲ་བྱས་ནས་བསྡད་དེ་ན་ཆོ་ཡོད་རེད་པས། ཡོད་མ་རེད། ཡར་རྒྱས་འགྲོ་ཡ་ལ་སྐད་ཆ་བཤད། ཨོ་ཡ་མུ་མཐུད་འགྲོ་ཡ་ད། མུ་མཐུད་ནས། རྫུན་རྐུབ་དུས་ཀྱི་རེད་ད་ལ་ཤ། རྫུན་རྐུབ་དུས་ཀྱི་རེད་ད་ས། ཁྱེད་ལ་མིའུ་ཛིག་འདི་གང་ཅིག་བཤད། མིའུ་ཛིག་འདི་ཅིག་བཤད་ད་ལ་ན་རེད་ད་ར། ག་འདྲས་ཤེས་བར་ད་དངོས་གནས་མིའུ་ཛིག་འདི་ཁོ་དང་ཏ་ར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 ། ཏ་ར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 ། ཉི་མ་ཧ་གོ་རྒྱུ་འགྲོ་ཞུ་དེ། ཅིག་འདུག་ཅིག་ག་སོགས་རེད་ད་དེ། འདི་ཁོ་རང་གི་ནང་ལོགས་ལ་ཅིག་ང་ཚོ་traditional music ལབ་རེད་བ་ད། གནའ་རབས་མེས་པོ་རྣམས་ཀྱིས་ནི་བྱས་རྗེས་ཀྱི་འོག་ནས་བྱུང་བཞག་རྒྱུ་གི་ནི་ད་མིའུ་ཛིག་མིའུ་ཛིག་ལ་ང་ཚོ་ཁ་རེ་རོལ་དབྱངས་ཟེར་ཡོད་རེད་བ། དེ་གི་ནི་ཆ་རྐྱེན་འདྲ་མི་འདྲ་མང་པོ་ཞིག་བསྐྲུན་ཡོད་རྒྱུ་འགྲོ་ཞིག་འདུག་དེའི་རྐྱེན་གྱིས་ཅིག་ཨ་མཆོག་ནང་ཁུ་བ་དང་ཁོ་ར་ཅིག་ཡང་མིན་ན་གླིང་བུ་སྐད་འགྲོ་དང་སྒྲ་སྙན་སྐད་འགྲོ་དང་ཅིག་ཟུར་ལ་ཅིག་མང་པོ་འགྲོ་ཅིག་སླེབས་འདུག་ད་ནང་བཞིན་མེད་ར། ཏང་ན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 ་མ་ནེ་ལ་དེ་ཚོ་འོ་དེ་གི་མིའུ་ཛིག་དེ་ནང་ལ་རོལ་དབྱངས་དེ་ནང་ལ་ཡང་སྣ་འཛོམས་རེད་ཤག་བསམ་གི་འདུག་དེང་རབས་ཡིན་ནའི་རེད། གནའ་རབས་ཡིན་ནའི་རེད། ཚང་མ་མཉམ་དུ་རེད་ཤག་རོ་ཅིག་བསམ་བསམ་ར་ཞིག་འདུག་ང་། གཞས་དེ་ཚིག་མ་གོ་བ་ཙམ་ད། ཚིག་དེ་ཧ་གོ་གོ་མ་རེད་ད། མིའུ་ཛིག་ད་ལྟ་རོལ་དབྱངས་དེ་གཅིག་པོ་གི་སྐོར་ཡ་མི་སྐོར་ཅིག་ཁྱིའུ་འགྲོ་ཞག་གཉིས་འགྲོ་བྱས་འགྲོ་ཞིག་ད། འོ་དེ་ང་རང་སེམས་པ་སྐྱིད་པོ་ཞིག་ཅིག་ཡོད་ར། དངོས་གནས་རོལ་དབྱངས་ཡག་པོ་ཞིག་འདུག་ར། རེད། རྐྱང་རྐྱང་བདེན་པའི་མཁས་དབང་དག་ང་ཚོ་བ་ཚང་གི་དཔང་རྟགས་ཡིན། ད་འདི་ག་འདྲས་ཚོར་གྱི་འདུག་ཁྱོད་ཀྱིས་ད། ག་འདྲས་ལ་ཤི། མགོ་རྐྱང་རྐྱང་གཡོག་མགོ་རྐྱང་རྐྱང་མགོ་རྐྱང་རྐྱང་གཡོག་དེ་ནི་རྒྱ་ནག་པ་ཟེར་བ། ཨ་ནི་དྲང་བདེན་ཡོད་རྒྱུ་མི་དེ་ཚོ་གི་མགོ་བཅད་ནས་བསྡད་ཟེར་བ། མཁས་དབང་དྲང་བདེན་ལ་དགའ་བོ་ཡོད་རྒྱུ་མཁས་དབང་དེ་ཚོ་གི་ཨ་ནི་ང་ཚོ་ལ་དཔང་རྟགས་ཡིན་ཟེར་ལ་རེད་བ་ར། ད་འདི་ཡ་ག་རེ་ག་རེ་སྟོན་གྱི་འདུག་ལབ་ན་ད། ད་རྒྱ་མིས་མགོ་སྐོར་བཏང་ཡ་མང་དྲགས་སོང་། ད་ཚིག་འདི་ཡ་ཐེངས་མ་དང་པོ་མ་རེད་མགོ་སྐོར་བཏང་གི་འདུག་ལབ་ཡ་དེ། ཨ་ནི་རྒྱ་མིས་མགོ་སྐོར་བཏང་ཡ་མང་དྲགས་འདུག་ཨ་ནི་ག་འདྲས་རེད་ལབ་ན་ད་ལྟ་བོད་ནང་ལོགས་ལ་མཁས་དབང་མང་པོ་ཞིག་བཀྲོངས་ཡོད་རེད་བ། ཨ་ནི་པཎ་ཆེན་རིན་པོ་ཆེ་ག་ཅིག་མཛད་རྣམ་འདི་ཨ་ནི་དཔང་པོ་ཅིག་རེད་བ། ཨ་ནི་མཁས་དབང་བོད་པ་ལ་ཤ་ཚ་ཡོད་རྒྱུ་རྣམ་དཔྱོད་བེད་སྤྱོད་བཏང་ནས་བོད་དོན་ཆེད་དུ་ལས་ཀ་བྱེད་མཁན་འདི་ཚོ་ཁོང་ཚོ་བཙོན་ལ་བཅུག་མི་སྨྱོན་པ་བཟོས། དུག་སྤྲད་ག་རེ་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བེད་སྤྱོད་བཏང་ནས་ཨ་ནི་ད་མགོ་བོ་གཅོད་དོ་ད། རེད། ཚེ་འདི་སྐོར་རྫོགས་བཅུག་དོ། འོ་དེ་འདྲ་བྱས་ཨ་ནི་ད་ལྟ་རྒྱ་མི་སོ་པ་དེ་ཚོ་རྒྱ་གར་ལ་ཡིན་ན་རེད་ག་བ་ཡིན་ན། མང་པོ་ལས་ཀ་བྱེད་དོ། ཨ་ནི་ཉི་མ་དགེ་བཤེས་ལགས་དེ་འདྲ་བཀྲོངས་དེ་འདྲ་བྱེད་དོ། ད་འོ་དེ་ཁོང་ཚོ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ད་མགོ་སྐོར་བཏང་མགོ་སྐོར་བཏང་མ་ཐུབ་ན། དུག་སྤྲད་ད་དེ་འདྲ་འདྲ་མང་པོ་བྱེད་ད་ད་དེ་མང་དྲགས་སོང་། ཨ་ནི་ད་ད་དུང་དམིགས་བསལ་ཨ་ནི་Tibetologist། ད་ལྟ་བོད་དོན་རྒྱབ་སྐྱོར་ཨ་ནི་ད་བོད་ཀྱི་ཐོག་ལ་ཨ་ནི་སློབ་སྦྱོང་ཡག་པོ་ཡོད་མཁན་བཤད་མཁན་ད་དེ་ཚོས་བོད་ཀྱི་རྒྱལ་རབས་ལྟར་ད་དེ་ཚོ་བཤད་དུས་ད་ཨ་ནི་རྒྱ་མི་དེ་ཚོའི་རྣ་བ་མ་འགྲོ་ཡང་ཡང་མགོ་སྐོར་བཏང་དེ་འདྲ་འདྲ་བྱེད་ད། འོ་དེ་འདྲ་ད་བྱེད་ཡ་མང་དྲགས་སོང་། ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་མཁས་དབང་དེ་ཚོ་ཡིན། ཁྱེད་ཚོ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཁྱེད་རང་ཚོ་གཅིག་པུ་རེད་ཤག་ང་ཚོ་ད་བརྙས་བཅོས་བྱ་ལས་དང་དངུལ་སྤྲད་མགོ་སྐོར་བཏང་གཡོ་སྒྱུ་ཁྲམ་པ་མང་དྲགས་སོང་། ད་རྒྱ་མིས་གཟབ་གཟབ་གྱིས། ཨ་ནི་ཨིན་ཊར་ནེཊ་བེད་སྤྱོད་བཏང་ནས་ཁྱེད་ཚོ་བརྙས་བཅོས་ཤིག་ཡིན་ན། དེ་འདྲ་རོ་ཞིག་རེད་ཤག་ཡིན་ཡང་ད་དེ་ཡང་བསམ་བློ་བཏང་བ་ར་ཨ་ནི་དྲང་བདེན་རྐྱང་རྐྱང་བདེན་པའི་ཁེ་དབང་ད་ཨ་ནི་ང་ཚོ་གི་དཔང་རྟགས་ཡིན་འགྲོ་ཞིག་ལབ་འདུག་ཡིན་ནའང་ཁེ་དབང་ཚང་མ་ང་ཚོ་གི་དཔང་རྟགས་རེད་མི་འདུག་ཨ། ཡང་བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན་ར་ཁེ་དབང་མང་པོ་ཞིག་དངུལ་རྐུ་ལ་རྒྱུག་བྱས་ནས་རྒྱ་ནག་ལ་རྒྱབ་སྐྱོར་བྱས་བྱས་ནས་ང་ཚོ་ཞེ་དྲག་རང་ང་ཚོ་དྲང་བདེན་ཡོད་པ་ཡིན་ན་ཡང་ཅིག་ག་རེ་ཞུ་དགོས་རེད། ད་ཅིག་དྲང་བདེན་ཡོད་པ་ཡིན་ན་སེམས་པ་སྐྱོ་བའི་གནས་སྟངས་འདྲ་བོ་ཅིག་རེད་འདུག་ཨ། དེ་ཙམ་པ་ལ་ཡ་ཨ་ནི་ང་ཚོའི་ནང་ལ་ཡ་མི་ལི་ནི་ཡར་དང་བི་ལི་ནི་ཡར་མང་པོ་དགོས་འདུག་སྐུ་མཁྱེན། ད་ཨ་ནི་ཨེམ་ཌི་གི་ཚོང་པ་ཨེམ་ཌི་གི་ཚོང་པ་དེ་ཚོ་དངོས་གནས་ཤུགས་རྒྱག་རོགས་གྱིས། མི་ལི་ནི་ཡར་ཨེན་བི་ལི་ནི་ཡར་ཆགས་བྱེད་རོགས་གྱིས། དེ་མིན་པ་ཨ་ནི་བོད་པ་རང་གི་ད་བོད་ནང་ལ་ཡིན་པ་ཡིན་ན་ད་ཚོང་པ་ཕྱུག་པོ་མང་པོ་འདུག་ཨ། ད་ག་ནང་བཞིན་གྱི་ཡང་བལ་ཡུལ་ནང་ལ་ཡིན་ནའི་ཚོང་པ་ཕྱུག་པོ་མང་པོ་འདུག་ཨ། དེ་ཚང་མ་གི་དངོས་གནས་སོ་སོ་ཕྱུག་པོ་ཆགས་པ་གཅིག་པོ་ཅིག་མ་ཡིན་པ་ཨ་ནི་ང་ཚོ་བོད་དེ་གང་རང་གི་ཨ་ནི་འདི་གནས་སྟངས་འདི་དང་འདི་དེང་རབས་ཀྱི་གནས་སྟངས་འདི་སྒང་ལ་ཡ་ཨ་ནི་དངོས་གནས་ཞབས་འདེགས་མང་ཙམ་ཞུ་རོགས་བྱེད། ཨ་ནི་རོགས་པ་མང་ཙམ་བྱེད་རོགས་བྱེད། ང་ཚོའི་བོད་དེ་ད་ལྟ་ཨ་ནི་དངོས་གནས་ཅིག་ཨ་ནི་གནས་སྟངས་འདི་འདྲའི་འདྲ་བོ་ཅིག་ཛ་དྲག་པའི་གནས་སྟངས་འོག་ལ་ཡོད་ར། ཡ་ཁྱོད་ལ་ད། འོ་དེ་གང་ག་རེ་བཤད་འདོད་ལབ་ན་ད་སྐར་མ་1་རིང་ག་བཤད་འོ་ར། ཨ་ནི་ད་ལྟ་བོད་སྒང་ལ་སློབ་སྦྱོང་སྦྱང་མཁན་དེ་འདྲ་ཡོད་ར། ཨ་ནི་དེ་ཚོ་ད་དེབ་ཡིན་ན་རེད། རི་སར་ཆི་བྱེད་ཡ་ཡིན་ན་རེད། ཉམས་ཞིབ་ར། ཉམས་ཞིབ་བྱེད་ཡ་ཡིན་ན་ད་དེ་ཚོ་ལ་ཡ་སྔོན་མ་ཡིན་ན་རྒྱལ་པོ་དེ་ཚོ་ཡོད་ཨ་ནི་ལྕང་ང་ལྕང་ང་དེ་ཚོ་འབྲུ་གུ་དང་བློན་པོ་ལྕང་ང་ལྕང་ང་འབྲུ་གསེར་སྤྲད། ད་ཁྱོད་ལས་ཀ་འདི་བྱེད། ཐོན་མི་སམ་བྷོ་ཊ་ད་ཁྱོད་བོད་ལ་ཨ་ནི་ད་ལྟ་བརྡ་སྤྲོད་དེ་འཁྱེར་ཤོག་ར། བརྡ་སྤྲོད་དེ་འཁྱེར་ཤོག་ཐོན་མི་སམ་བྷོ་ཊ་ལ་བྱ་དགའ་འགྲོ་གསོལ་རས་འགྲོ་ཕུལ། ད་འདི་ལམ་སྲོལ་ཞིག་ད། འོ་འདི་ད་དེང་སང་ཡོད་རེད། ཡུ་ནི་ཝར་སི་ཊི་འདི་འདྲ་འདུག་གཙུག་ལག་སློབ་གཉེར་ཁང་འདི་ཚོ་ཡི་ཁ་ཅིག་རེད། ཨ་ནི་སློབ་ཕྲུག་དངོས་གནས་རིག་པ་དང་ལྡན་རྒྱུ་ཨ་ནི་ཉམས་ཞིབ་ཀྱི་ཨ་ནི་ད་ལྟ་ཤོག་བུ་འདི་འདྲ་སྟོན་ཐུབ་མཁན། རི་སར་ཆི་པེ་པར་སྟོན་ཐུབ་མཁན་འདི་ཚོ་ལ་ཡང་བརྒྱ་ཆ་100་ནས་100་ཨ་ནི་ཁྱོད་སློབ་ཡོན་སྤྲད་མི་དགོས་པའི་ཐོག་ནས་ད་དེ་འདྲ་འགྲོ་སྟངས་བྱས། འོ་དེ་འདྲ་ནང་བཞིན་ཡོད། ཨ་ནི་རྒྱ་མི་ཡིན་ན་ད་གཞུང་གིས་ཨ་ནི་རྒྱ་མིའི་སྒང་ལ་ཡག་པོ་བཤད་མཁན་དེ་ཚོ་ལ་དངུལ་སྤྲད། ཁོ་ཚོ་ལས་ཀ་བྱེད་བཅུག་མུ་མཐུད་ནས། ད་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལ་ད་ཚོང་པ་ཆེན་པོ་དེ་ཚོ་ཡིན་ན་ད་དངོས་གནས་ད་བོད་དོན་སྒང་ལ་ཤུགས་རྒྱག་མཁན་འགྲོ་ད་ཨ་ནི་ཤུགས་རྒྱག་མཁན་ཨ་ནི་འདི་སྒང་ལ་ཨ་ནི་གཙོ་བོ་ཉམས་ཞིབ་བྱེད་མཁན་དེ་ཚོ་ཡོད། ཁོ་ཚོ་ལ་དངུལ་ཞེ་དྲག་ཡོད་མ་རེད་མ། ཁོ་ཚོ་ཉམས་ཞིབ་ནང་འཛུལ་ར། དངུལ་ག་འདྲས་འགྲོ་གི་ཡོད་མེད་ད་དུས་ཚོད་ཉམས་ཞིབ་དེ་ལྟ་ཐུབ་མ་ར། འོ་དེ་བྱས་ཙང་ཁོ་ཚོ་ལ་ཡ་ཨ་ནི་ཁྱོད་རང་གི་རྒྱབ་སྐྱོར་འགྲོ་ཁུ་སིམ་སིམ་བྱེད་ན་རེད། འཚོ་བའི་ཆ་རྐྱེན་སྤྲད་པ་ཡིན་ན་རེད། འཚོ་བའི་ཆ་རྐྱེན་ཨ་ནི་དེ་ཚོ་བྱེད་ན་རེད་ད། དེ་རེད་ད་འགྲོ་སྟངས་འདི་མ་རེད་པས། རེད། ཨི་ནི་མི་ནི་ནི་ཨི། ར། ཡ་མུ་མཐུད་ནས་ད་ར། རེད་ད། ཝེ། འདི་ཡོད་ན་འོ་ཆི་དུ་ཁུ། དེ་དེ་ལ་རེད། ལུས་ལ་མ་ཅི། ཁོ་མོ་གདུང་བའི་ལས་དོན་ཏེ། གང་ལ་ང་ནི་ཆ་ཡག་གི་ང་ཚོ་ཡོད། ལས་དོན་ཏེ། ད་དགེ་ལགས་ཅིག་གསུངས་དང་། འདི་གང་ལ་འདི་གང་ལ། ད་འདི་དངོས་གནས་འོ་ར་དེ་ནའུ་པེ་ལ་འགྲོ་བ་དེ་བསམ་སྟངས་དེ་ར། ཡིན་མདོག་སྟག་ཤམ་གྱོན་པའི་རྒྱ་ནག་པ་ཟེར་བ། རྒྱ་ནག་པ་དེ་ཚོ་འགྲོ་བ་ཨ་ནི་ཁ་ནས་གད་མོ་ཚིག་ཚིག་ཅིག་ཡིན་མདོག་ཁ་པོ་འདྲ་བོ་ཆགས་ཅིག་ཅིག་ཨ་ནི་སེམས་ནང་ལ་ཕར་ཕྱོགས་ས་ཆ་དེ་ག་འདྲས་ཟ་འོ་འདུག་ཕར་ཕྱོགས་དེ་དབང་ག་འདྲས་འདུག་འདུག་ཅིག་ཕར་ཕྱོགས་དེ་མགོ་ཏོ་ག་འདྲས་སུ་གཡོག་གོ་འདུག་དེ་འདྲས་རེད་འདུག་དཔེ་ཆ་བཞག་ན་རྒྱུད་གཅིག་ལམ་གཅིག་ག་ཅིག་ཨ་ནི་ཁོང་ཚོ་གི་ལས་དོན་དེ་དེ་རུ་བལྟས་པ་ཡིན་ན་ཅིག་ཁ་ནས་ད་ཁྱོད་ཚོ་ཨ་ནི་ཡར་རྒྱས་བཏང་ཡ་ད་ཁྱོད་ཚོ་ལུང་པ་ཅིག་ཡར་རྒྱས་དཔལ་འབྱོར་ཡར་རྒྱས་བཏང་ཡ་ཅིག་མི་མང་པོ་ལབ། ཐ་མ་དེ་ལ་ཕར་ཕྱོགས་དེ་བེད་ཁོ་རང་གར་སོར་བུ་ལོན་ནང་ལོགས་སུ་ཨ་ནི་ཕར་ཕྱོགས་ཀྱི་ས་ཆ་འཕྲོག་ཡ་ད་ག་རེ་ནས་རྒྱུན་ཅིག་དེ་འདྲས་ཀྱི་ཨ་ནི་རྒྱུད་ཅིག་བརྒྱུད་རིམ་འགྲོ་ཅིག་རེད་འདུག་རྒྱ་ནག་པ་ར། ཡིན་མདོག་སྟག་ཤམ་གྱོན་པའི་རྒྱ་ནག་པ་ཟེར་ར། ཨ་ནི་ལུས་ལ་མང་ཆེན་ཞིག་གི་ཁ་གཡར་ནས་ཟེར་ར། མང་ཆེན་སྒེར་ད་སྤྱི་དམངས་ལ་ཕན་ཐོགས་ཡ་གི་དེ་འདྲས་འགྲོ་ཅིག་གི་ཁ་གཡར་བྱས་ར། ཨ་ནི་ག་རེ་ཞིག་ན་ཉམ་ཆུང་བོད་པའི་མི་ལ་ད་མི་ཉམ་ཆུང་བོད་པའི་མི་དེ་ཚོ་ལ་ཡ་རྡུང་རྡེག་དང་དེ་འདྲས་ཅིག་འདུག་ཨ་ཟེར་ར། ཨ་ནི་བོད་ནང་ལ་ཡ་ཨ་ནི་ད་ཆབ་སྲིད་བཙོན་པ་ག་ཚོད་ཡོད་རེད་ར། བོད་ནང་ལ་ཡ་ཨ་ནི་རང་དབང་ད་སྐད་ཡིག་དང་ཨ་ནི་རིག་གཞུང་གི་ཆེད་དུ་ལ་ཡ་ཨ་ནི་བཙོན་ལ་འགྲོ་བཞག་རྒྱུ་ག་ཚོད་ཡོད་རེད། ཨ་ནི་སྐད་ཡིག་དང་རིག་གཞུང་གི་ཆེད་དུ་ལ་ཡ་ལས་ཀ་བྱེད་དགོས་བསམ་ནས་ཨ་ནི་བེད་ཁོ་ར་གཉའ་གནོན་འོག་ལ་བསྡད་བྱས་ཨ་ནི་ལས་ཀ་བྱེད་མ་ཐུབ་ནི་མང་པོ་ཡོད་ར། རེད་བ། དེ་ཚོ་ཚང་མ་ལ་ཨ་ནི་ཉམ་ཆུང་བོད་མིའི་ནང་དེ་ལས་དོན་དེ་ཚོ་ལ་ཟེར་བ། ཨ་ནི་ག་རེ་ལབ་ཤག་ཨ་ནི་ཀུན་ལ་ཁྱབ་པའི་ཆ་རྐྱེན་ང་ཚོ་ལ་ཡོད། ཚང་མ་ལ་ཁྱབ་ཀུན་ལ་ལ་ཟེར་མ་འཛམ་གླིང་སྤྱི་ཡོངས་ལ་ཡ་པབ་ལི་སའི་ཛི་བྱས་ག་ཅིག་ནི་ཆ་རྐྱེན་དེ་ང་ཚོ་ལ་ཡོད་ལབ་ནི་ལབ་ཡོད་རེད། ད་དེ་ནང་ལོགས་ལ་རེད་བ། ད་དེ་གཞས་དེ་ཁོ་བཏང་ཚར་དེ་གཞས་དེ་འདི་ག་ཅིག་ཨོ་དེ་རེད་ལབ་ཀྱི་རེད་བ། ད་དེ་བཏོན་ཚར་ནས་ཨ་ནི་ཁོ་གི་ཁོ་མཇུག་ནས་སྙིང་རྗེ་བཙོན་ལ་བཅུག་ཨ་ནི་ལོ་ཤས་རིང་ལ་ཡ་བཙོན་ནང་ལ་བཅུག་བྱས་འདུག་ཟེར་ནས་ཁོ་རྡུང་རྡེག་རག་དེ་འདྲ་བྱས་ནས་མང་པོ་ཉར་ད་ཕུལ་བྱུང་ལ་འགྲོ་ཆ་ཆ་བས་ན་དེ་ཙམ་པ་ལ་ཡ་ཨ་ནི་ང་ཚོ་སྤྱིར་བཏང་གི་བཙན་བྱོལ་ནང་ལ་ཡ་གཞས་པ་གྲགས་ཆེན་པོ་མང་པོ་ཡོད་རེད། གཞས་པ་ཨ་ནི་གསར་པ་ཡ་མང་པོ་ཡོད་པ་རེད། ཨ་ནི་དེ་ཚོ་གི་གཞས་དངོས་གནས་ཡག་པོ་སྟོན་གྱི་འདུག་དེང་སང་བས་ན་ར། ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། ཡང་ རང་བཙན་དང་རང་དབང་དང་འཐབ་རྩོད་དང་དེ་འདྲའི་གི་སྒང་ལ་གཞས་ལེན་ཙམ་པ་ལ་ཨ་ནི་བོད་ནང་དེ་ཚོ་དེ་ཅིག་དངོས་གནས་བརླག་གས་འགྲོ་ཞིག་མི་འདུག་ཨ། རེད་བ། ཚོར་བ་ཨ་ནི་ཡིན། ཚོར་བ་དངོས་གནས་བྱས་ན་གཞས་དེ་འདྲ་ཞིག་བཏོན་པ་ན་སོ་སོའི་རང་དབང་དང་སོ་སོའི་ཨ་ནི་ཚེ་སྲོག་ལ་ཡང་ཉེན་ཁ་ཡོད་རེད་དེ། ཡིན་ནའང་ཁོང་ཚོ་གི་ཧུར་ཐག་པ་ཐག་གི་ངང་ནས་དེ་གཞས་དེ་འདྲ་སྟོན་གྱི་འདུག་ད་གཞས་དེ་ཚོ་སྟོན་ཙམ་པ་ལ་ང་ཚོ་ཨ་ནི་ཨར་ཊིསི་ག་རེ་ཡིན་པ་ཡིན་ནའི་ལི་ཊི་རེ་ཅར་སྒང་ལ་མཁས་དབང་དེ་འདྲ་ཡིན་པ་ཡིན་ནའི་སྐད་ཡིག་དང་དེ་འདྲའི་སྒང་ལ་མཁས་དབང་དེ་ཚོ་གིས་དངོས་གནས་འདི་སྒང་ལ་ཞིབ་འཇུག་བྱས་བྱས་རེད་བ། འདི་སྒང་ལ་ཡ་ཨ་ནི་རི་སར་ཆི་ཨར་ཊི་ཀལ་ལབ་ཀྱི་རེད་བ། ཉམས་ཞིབ་ཡིག་ཆ་བཏོན་ཡ་དང་དེ་འདྲ་བྱས་པ་ཡིན་ན་འདི་དེ་དངོས་གནས་རི་སོར་སི་ཤུགས་ཆེན་པོ་ཅིག་རེད་བསམ་གྱི་འདུག་རེད་བ། དེ་དེ་དངོས་གནས་ཁོ་ར་ཨ་ནི་འཛམ་གླིང་སྤྱི་ཡོངས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ད་ལོ་རྒྱུས་ནང་ལོགས་ལ་ཡ་ཆ་བཞག་པ་ཡིན་ན་ཨ་ནི་འདི་དེ་ལོ་རྒྱུས་ནང་ལོགས་སེམས་སུ་ཐོན་འོས་པ་ཅིག་རེད་ཤག་བསམ་གྱི་འདུག་ངས་སོ་སོ་གི་ཨ་ནི་ག་རེ་ཟེར་དགོས་རེད། རང་བཙན་དང་འཐབ་རྩོད་ཀྱི་ཆེད་དུ་ལ་ཡ་ཨ་ནི་འདི་འདྲའི་གཞས་འདི་འདྲའི་ཨ་ནི་བཏང་བྱས། ད་གཞས་འདི་བཏང་སྟངས་འདི་འདྲའི་ཅིག་བཏང་སྟངས་མ་འདྲ་བ་རྣམ་པ་མ་འདྲ་བ་ཐོག་ནས་ཅིག་གོ་རྒྱུ་ཡོད་རྒྱུ་གཞས་འདི་འདྲ་བཏང་གི་འདུག་ཁ་ཤས་ཀྱི་སྐུ་མདུན་འདྲ་ཆ་བཞག་ན་ཁུ་བྱུག་འདྲ་གི་ཨ་ནི་དཔེ་ལེན་ཡ་དང་། ཨ་ནི་དཔེ་ཆ་བཞག་ང་ཚོ་ཨ་ཁུ་པད་མ་འདྲ་ལབ་ཡ་འདི་འདྲ་ཡོད་ར། ཨ་ཁུ་པད་མ་ར་བ་གཞས་འདི་མིང་ཨ་ཁུ་པད་མ་ཡེ་ལབ་ཡ་ཅིག་འོ་དེ་གཞས་འདི་ཚོ་ཡིན་དེ་ཅིག་ཕར་ལྟ་ལྟ་ན་ཨ་ཁུ་པད་མ་ཡ་ཨ་ཁུ་པད་མ་ལ་གཞས་བཏང་གི་ཡོད་རྒྱུ་འདྲ་ཞིག་འདུག་དེ་ཡང་གོ་བ་ལེན་ཡ་ཞུ་གི་འདུག་དེ་ལ་ཡང་འགྲེལ་བཤད་ཞུ་གི་ཡ་དང་། དེ་ནི་ཙམ་པ་ལ་ཡང་དངོས་གནས་རྩོམ་པ་པོ་དང་དེ་ཚོ་གིས་དངོས་གནས་གཞས་འདི་འདྲའི་སྒང་ལ་རི་སར་ཆི་བྱས་བཏོན་ཡ་དེ་འདྲ་གལ་ཆེན་པོ་རེད་ཤག་བསམ་གི། ག་ཅི་ལབ་ན་སྔོན་མ་ཡིན་ན་ཨ་ཧྥི་རི་ཀན་དང་ཨ་ཧྥི་རི་ཀ་ག་ཅིག་ད་ཨ་ནི་གཞས་མང་པོ་ཅིག་ཁོང་ཚོ་སི་ལེབ་རི་དང་དེ་འདྲའི་གི་འབྲེལ་བ་ཡོད་རྒྱུ་གཞས་མང་པོ་ཅིག་དེ་འདྲའི་གི་ཡང་ཨར་ཊི་ཀལ་དེ་འདྲ་མང་པོ་ཡོད་རེད། ང་སྔོན་དུ་བ་ལ་མཐོ་སློབ་སྐབས་སུ་ལ་ཡ་ཅིག་སྦྱངས་མྱོང་། དེ་འདྲའི་གི་སྐོར་ལ་ཡ་དེ་འདྲའི་སྦྱངས་པ་དང་ལམ་སང་ཨོ་ང་ཚོ་ལ་ཡ་གཞས་དེ་འདྲའི་མང་པོ་འདུག་ཨ། ཡིན་ནའང་ང་ཚོ་འདི་འདྲའི་སྐོར་ལ་ཡ་རི་སར་ཆི་ཨར་ཊི་ཀལ་དང་ཅིག་ཨར་ཊི་ཀལ་ཨ་ནི་བེད་སྐོར་ཡུ་ནི་ཝར་སི་ཊི་འདི་འདྲ་ལ་ཡ་སི་ཊ་ཌི་བྱེད་ཡ་གི་ཨར་ཊི་ཀལ་འདི་འདྲ་བཏོན་ཐུབ་མི་འདུག་ཨ་བསམ་ཡ་དྲན་བྱུང་ཨ། འོ་དེ་འདྲའི་གི་ཚོར་བ་མང་པོ་སླེབས་མྱོང་། དེ་ནི་ཙམ་པ་ལ་ཡ་དེ་ཡང་ང་ཚོ་གི་ཨ་ནི་མཁས་དབང་རྣམ་པ་ཚོ་ལ་ཡ་ཨ་ནི་རེ་སྐུལ་ཆུང་ཆུང་ཅིག་ཡིན་ཞུ་ཡ་ཡིན་རོ། Yep, anything else? གཞན་པ་གས་བཤད་དེ། ད་གཞན་པ་ཟེར་གྱི་མི་འདུག་ཨ་ནི་ཕུན་ཚོགས་ལགས་ཀྱིས་ད་ལྟ་གཞས་བཏང་གི་བཏང་གི་ཨ་ནི་ད་ལྟ་བོད་ཀ་ཅིག་ཡུལ་འགྲོ་ད་ཨ་ནི་ཁོ་རང་གིས་ཅིག་བདམས་འདུག་གློག་བརྙན་ནང་ལ། འོ་དེ་ཧེབ་སེབ་ལྟ་རོགས་གྱིས། རེད། ཕུལ་བྱུང་འདྲ་ཅོག་ཆ་བཞག་པ་ན་ཁོ་དབང་པོ་སྐྱོན་ཅན་གྱི་གཞས་པ་ཅིག་རེད། ཁོ་འདྲ་ཆ་བཞག་ན་ལག་པ་ཏོག་ཙམ་ཅིག་འདི་ལ་སྐྱོན་ཡོད་པ་ཅིག་རྐང་པ་སྐྱོན་ཡོད་རྒྱུ་དེ་འདྲའི་མི་ཅིག་རེད། ཡིན་ནའང་ཁོ་རང་མ་འདྲེ་ལ་བཏང་གི་རེད་བ། འདི་ལག་མཛུབ་གུ་དེ་འདི་འདྲའི་མ་ཤེས་ཡོད་མ་རེད། ཁོ་ལག་པ་དེ་ཅོག་དེ་གཡོན་ཕྱོགས་དེ་འདི་གི་ཡག་པོ་ཞུ་ནེམ་གི་རེད་བས། རྩལ་ཞུ་ཡོད་ཁོ་ལ། ཏང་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 ། དངོས་གནས་མི་རྩལ་ཡོད་རྒྱུ་ཅིག་རེད་ཤག་བློ་ཁོག་ཡོད་རྒྱུ་ཅིག་རེད་ཤག་དངོས་གནས་དཔའ་བོ་རེད་ཤག་ར། དཔའ་བོ། བོད་ཀྱི་དཔའ་བོ་ཕུལ་བྱུང་ལགས་ཀྱི་གཞས། ཨ་ནི་དེ་རིང་ད་ག་ས་ལ་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་དེ་ཨ་ནི་བརྙན་འདི་ཡག་པོ་ལྟ་བའི་རེ་བ་ཡོད། ཨ་ནི་ཚོར་བ་ཅིག་སླེབས་བྱས་ཨ་ནི་འདི་སྒང་ལ་ཡ་ཨ་ནི་སོ་སོ་ངོས་ནས་ཅིག་བོད་པ་ཅིག་ཡིན་པའི་ཆ་ནས་བོད་ཀྱི་ཆེད་དུ་ལ་ཡ་ཨ་ནི་ལས་འགུལ་འདྲ་ག་རེ་ཡིན་པ་ཡིན་ན་ཅིག་བརྩམ་ཡས་ཀྱི་འགོ་བརྩམ་ཡས་ཀྱི་ཨ་ནི་རེ་བ་ཡོད་ཡིན་ཞུ་ཡ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཉིན་མོ་སྤྲོ་ཡོང་བ་ཤོག་ལགས་སོ།